བཀྲ་ཤིས་བདེ་ལེགས། ཉམས་པ་སླར་གསོ་ནང་ལ་ཡོད་པའི་གི་ཚོགས་གཙོ་དང་བཅས་པའི་ཚོགས་མི་སྟངས་འཛིན་རྣམ་པ་ཚོ་ཚང་མ་དང་། ཨ་ནི་ང་རང་ཚོ་ཉམས་པ་སླར་གསོ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་བའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གནང་གི་ཡོད། འདི་རྒྱ་མཚན་ནི་རེད་བ། སོང་ཙང་ད་ང་རྣམ་པ་ཚོ་ད་ང་རང་ཚོ་ཚང་མ་མཁྱེན་གྱི་རེད། བྱས་ཙང་ཕོ་བྲང་གི་ནང་ལོགས་ལ་ད་ད་ལྟ་དེ་ནས་ང་ཚོ་ད་ལྟ་དེ་རྒྱ་མི་གི་ཨ་ནི་ནད་དེ་ཡ་དེ་འདྲའི་མི་དགུ་ཙམ་ཅིག་ལ་ཡ་ཁོ་རང་ཚོ་ཕ་གའི་སྐུ་སྒེར་ཡིག་ཚང་ནང་ལ་ཡ་ཐོན་ཤག་ད་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཆེད་མངགས་སུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་གཟུགས་ཀྱི་ཆེད་དུ་ལ་ཨ་ནི་སྐུ་སྒེར་ཡིག་ཚང་དང་། ཨ་ནི་ཕ་གི་ལ་ཡོད་པའི་གི་ཨ་ནི་གཤམ་འོག་གི་ལས་ཀ་བྱེད་མཁན། ཨ་ནི་འདི་ནས་དགའ་ལྡན་ཕོ་བྲང་དང་། དགའ་ལྡན་ཕོ་བྲང་གི་ད་དེ་གསལ་བསྒྲགས་ཅིག་མི་མང་ལ་སྐུ་མདུན་གྱི་སྐུ་ཆས་ཀྱི་སྐོར་ལ་སྐུ་མདུན་གྱི་ཨ་ནི་སྐུ་གཟུགས་ཀྱི་སྐོར་ལ་ཡང་དྲིལ་བསྒྲགས་ཤིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་དྲག་འདུག་གང་ཡིན་ཟེར་ན་ད་མི་མང་གི་ནང་ནས་ག་རེ་ཟེར་ན་ད་ཕ་གི་ག་འདྲས་འདྲ་ཞིག་བཞུགས་ཡོད་ན་ག་རེ་འདྲ་ཞིག་གནང་གི་ཡོད་ན་ད་ག་འདྲས་འདྲ་ཞིག་ཡོད་པ་ཡིན་ན་འོ་དེ་འདྲས་ཀྱི་ཨ་ནི་སེམས་འཚབ་ཆེན་པོ་ཞིག་ཡོང་གི་འདུག་དེ་རིན་པོ་ཆེ་ཞུ་གི་ཡོད་རེད་བ། གཅིག་ཏུ་འདི་རེད་ཤག་གཉིས་དོན་དེ་ལ་བལྟས་པ་ཡིན་པ་ཡིན་ན་ད་སྤྱིར་བཏང་གི་ང་རང་ཚོ་འཛམ་བུ་གླིང་ག་བར་འགྲོ་ནད་ཟེར་མཁན་འདི་ཁོ་རང་ཅིག་གི་རང་བཞིན་གྱི་ཅིག་སླེབས་བསྡད་ཀྱི་ཡོད་པ་སོང་ཙང་འདི་སྒང་ལ་ད་ད་ལྟ་ང་རང་ཚོ་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་འདི་གི་སྒང་ལ་ཡིན་ན་ཨ་ནི་དགའ་ལྡན་ཕོ་བྲང་ལ་ནད་འདི་གནས་པའི་གི་རྒྱུ་མཚན་འདི་ག་འདྲས་ཆགས་པ་རེད། ག་འདྲས་སེ་ཡོང་བ་རེད། ད་འདི་ནད་འདི་སྤྱིར་བཏང་གི་ཆ་བཞག་པ་ཡིན་ན་ཁ་སང་སྔ་མ་ང་ཚོ་སྤྱི་ཟླ་གསུམ་པའི་གི་ཚེས་22་2019་ཉིན་ཀ་ལ་དེ་ནི་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཨ་ནི་ང་རང་ཚོ་ད་ལྟ་ལོག་ཌའུན་བྱས་པ་རེད། ཨ་ནི་བྱས་པ་ཡིན་པ་བྱས་པ་མི་ཚད་པའི་གི་ཨ་ནི་རྒྱ་གར་ནང་ལ་ཨ་ནི་སྤྱི་ཟླ་བཞི་པ་2019་གི་སྤྱི་ཟླ་བཞི་པ་2020་བར་དུ་ལ་ནད་དེ་དཔེ་འཛམ་བུ་གླིང་ནང་ལ་དཔེ་མི་སྲིད་ཀྱི་ད་ག་རེ་ཟེར་དགོས་རེད། རྒྱ་ནད་དེ་འཕེལ་བསྡད་པའི་གི་སྐབས་དེ་ལ་དམིགས་བསལ་དུ་རྒྱ་གར་ལ་མང་པོ་ཞེ་པོ་ཞིག་འབུམ་དང་འབུམ་གྱི་སྐད་ཆ་ཡོད་དེ་འདྲ་ཞིག་ཡོང་གི་ཡོད་རེད། ཨ་ནི་འབུམ་ཕྲག་མང་པོ་ཞིག་གྲོངས་པ་ཡིན་པ་ལ། སོང་ཙང་ད་2020་ནས་བྱས་ནས་ཡང་2020་ནས་བྱས་ནས་ནད་ཡམས་འདི་དེ་ཉུང་དུ་ཉུང་དུ་འགྲོ་བ་མི་ཚད་པའི་གི་རྒྱ་གར་རྒྱལ་ཡོངས་རེད། འདི་ན་ནི་དམིགས་བསལ་གྱི་རྒྱ་གར་ནང་ལ་དཔེ་མི་སྲིད་ཉུང་དུ་འགྲོ་ཡོད་རེད། ཨ་ནི་འདི་འདྲའི་ཅིག་གི་སྐབས་དེ་ལ་ཉུང་དུ་འགྲོ་བའི་གི་སྐབས་དེ་ལ་ཧོབ་ཏེ་མེད་པའི་2021་གི་ནང་ལོགས་ལ་ཨ་ནི་ད་ལྟ་འདེམས་ཐོན་སྲིད་སྐྱོང་ཁོ་རང་ཕ་གའི་སྐུ་མདུན་བཅར་ཡས་ལ་སོགས་པ། ཨ་ནི་ཁྲིམས་དཔོན་རྫུན་མ་བཙན་བཟུང་ད་ལྟ་དེ་བསོད་ནམས་ནོར་བུ་བདག་པོ་དང་ཨ་ནི་ཁོ་རང་གི་ཨ་ནི་སྐྱེ་དམན་དེ་བ་བཅར་ཡས་ལ་སོགས་པ་དང་། དེ་གང་ག་ཅིག་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོངས་པ་ཡག་པོ་བཞེས་གནང་དང་། ཨ་ནི་འདི་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཁོང་ཚོ་བཅར་དགོས་པའི་གི་ལས་འགན་ཆེན་པོ་ཞིག་ག་རེ་ཡོད་ན་ད། ལ། ཨ་ནི་དགའ་ལྡན་ཕོ་བྲང་ཡིན། ད་ཅིག་ཨ་ནི་སྐུ་སྒེར་ཡིག་ཚང་གི་ཨ་ནི་གཤམ་འོག་གི་ལས་ཀ་བྱེད་མཁན་གྱི་དེ་ལ་དེ་འདྲའི་གི་ཨ་ནི་ཕར་མཇལ་ཁ་ལ་བཏང་ཡ་དེ་ཁོ་རང་ཚོ་གི་ལག་ལ་ཕྱག་ལ་ཡོད་རེད་བ། བྱས་ཙང་དེ་འདྲའི་དེ་ཡང་ཅིག་སྐད་ཆ་ཅིག་རེད་ཤག་དྲི་བ་ཅིག་རེད་ཤག་གཉིས་དོན་དེ་ལ་བལྟས་པ་ཡིན་པ་ཡིན་ན། ད་ད་ལྟ་གཤམ་འོག་གི་ལས་ཀ་བྱེད་མཁན་ད་ད་ལྟ་ཁ་སང་སྤྱི་ཟླ་དང་པོ་གི་ཚེས་16་17་ནི་ད་ད་ལྟ་མི་དགུ་ཙམ་ཅིག་ཡོད་རེད་དེ། ད་ད་ལྟ་ཐོན་ཡ་ལས་ཐོན་རྒྱུ་མང་ཙམ་ཅིག་ཡོང་མདོག་ཁ་པོ་རེད། དེ་འདྲ་ཅིག་བསམ་གྱི་འདུག་རེད་བ། ཡིན་ན་ཡང་ང་ཚོ་ད་འདི་སྐུ་སྒེར་ཡིག་ཚང་དང་དཔལ་འབྱོར་ད་ལྟ་དེ་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་རྫུན་མ་དེ་བ་རྐུ་མ་དེ་བ་ལ་ང་ཚོ་ཡིད་ཆེས་ཀྱི་མེད། རེད་བ། བྱས་ཙང་འདི་སྐོར་ལ་ང་ཚོ་ཇུས་གཏོགས་ཀྱི་བྱེད་ཀྱི་མེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་སྐོར་ལ་ང་རང་ཚོ་གང་ག་གི་སེམས་འཚབ་ཡོང་ངེས་དང་ད་ག་ནས་ན་ཅིག་ཆགས་འགྲོ་གི་འདུག་འདི་ཡིན་དུས་ཁོ་རང་ཚོ་གི་དྲིལ་བསྒྲགས་བྱེད་དགོས་ཡས་དེ་གལ་ཆེན་ཅིག་རེད་ཤག་ཨ་ནི་མི་མང་རྣམ་པ་ཚོ་རེ་འབོད་ཞུ་གནང་རོགས་གནང་ཞུ་ཡས་དེ་ཡིན་རེད་བ། གཅིག་གཉིས་དོན་དེ་ལ་བལྟས་པ་ཡིན་པ་ཡིན་ན། རྒྱ་གར་གྱི་ཨ་ནི་ཐད་གཏོང་གི་ནང་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་ག་རེ་ཞུ་དགོས་རེད། ཐད་གཏོང་འདི་གི་ནང་ལ་ཡིན་ན་བཀའ་མོལ་མ་གནང་རོགས་གནང་ཟེར་ནས་འདུག་ཏིས་ཅིག་ཉེན་ཁ་ཞིག་མེད་པའི་གི་རྟགས་མེད་ན་བསམ་བསམ་ཞིག་འདུག་རེད་བ། གཞན་མའི་རྒྱ་གར་ཟེར་མཁན་རྒྱ་གར་གཞུང་གི་དེ་འདྲའི་ཨ་ནི་ཐད་གཏོང་ནང་ལ་དེ་མ་ཕེབས་རོགས་གནང་ཞུ་ཡས་དེ་དངོས་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཛ་དྲག་པོ་ཅིག་ང་རང་ཡིན་ན་སེམས་ནང་ལ་ཞེད་སྣང་དང་དངངས་སྐྲག་དང་དོགས་པ་དང་མང་པོ་ཞིག་འདུག་ད་དོགས་པ་དེ་ག་འདྲས་འདུག་ཟེར་ན། དཔེར་ན་ད་ང་རང་ཚོ་ཧིས་ཊི་ནི་རྣམ་པ་ཚོ་གིས་ག་ལ་གང་འཚམ་ཅིག་ང་རང་ཚོ་ཚང་མ་གིས་ཧ་གོ་གི་རེད་རེད་བ། ཡིན་ན་ང་སློབ་གྲྭ་ལ་འགྲོ་མ་མྱོང་སྟེ་ཡིན་ན། ཉན་བསྡད་ཀྱི་ཡོད་རེད་བ། མི་རྒན་པ་དེ་བ་ག་རེ་གསུང་གི་འདུག་ག་རེ་གསུང་གི་མི་འདུག་རེད་བ། དཔེར་ན་སྔོན་མ་རྒྱལ་བ་སྐུ་ཕྲེང་ལྔ་པ་གྲོངས་པའི་གི་སྐབས་དེ་ལ་ལོ་མང་པོ་ཞིག་ཨ་ནི་དྲིལ་བསྒྲགས་བྱས་མི་འདུག་བ། འོ་ད་འདི་ནང་བཞིན་གྱི་ད་ལྟ་ང་རང་ཚོ་ད་ལྟ་དགའ་ལྡན་ཕོ་བྲང་ཟེར་དེ་ཁོ་སྔོན་མའི་གི་གཞུང་རྙིང་པ་བཙན་འཛིན་བྱས་བསྡད་མཁན་གྱི་སྐུ་དྲག་གི་རིགས་དང་གཅིག་བྱས། ཨ་ནི་འདི་མཉམ་དུ་ལ་ཨ་ནི་དམར་ཤོག་གི་ལྟ་བ་དང་། ཨ་ནི་དགྲ་དགའ་བཅུག་མཁན་དང་གཉེན་སྡུག་བཅུག་མཁན་གྱི་མི་མང་པོ་ཅིག་ཡོད་པ་སོང་ཙང་ད་དབྱེ་འབྱེད་བྱེད་དཀའ་ལས་ཁག་པོ་ཡིན་དྲག་རེད། རེད་བ། སྐུ་སྒེར་ཡིག་ཚང་གི་གཤམ་འོག་གི་ལས་ཀ་བྱེད་མཁན་ལ་ད་ག་བ་ག་བ་མི་གྲོངས་བྱས་ནས་ད་ཅིག་དངོས་གནས་དྲང་གནས་ཀྱི་ཡ་རང་རང་སོ་སོ་གི་གསེར་རེད་དངུལ་རེད་གོན་ཡས་རེད་ཚང་མ་ཡ་སྐྱབས་མགོན་རིན་པོ་ཆེ་མི་ལ་ཡ་ཕུལ་བའི་ཕུལ་དུས་སྒང་ལ་ཨ་ནི་དེ་ཨ་ནི་ཁོ་རང་ཚོ་གི་བེད་སྤྱོད་བྱས་ཏེ་ད་ཁོ་རང་ཚོ་སྐྱེ་དམན་ལ་ཡ་མ་དེ་བྱས་ཏེ་འདི་འདྲ་གི་གནས་ཚུལ་མང་པོ་ཞིག་བྱུང་བ་རེད་བ། སོང་ཙང་ད་དེ་འདྲ་ཡིན་པའི་གི་སྐབས་དེ་ལ་མི་དེ་འདྲའི་རྐུ་མ་ཕྲན་ལ་ཡིད་ཆེས་བྱས་ཏེ་ད་ཇག་པ་ལ་ནི་བློས་འཁེལ་ན་ད་ང་རང་ཚོ་ལྐུགས་པ་མེད་ན་བསམ་གི་འདུག་མི་མང་རྣམ་པ་ཚོ་རེད་བ། མི་མང་ཚོ་ང་རང་ཚོ་ངོས་ནས་ཡ་ཐད་གཏོང་གི་ནང་ནས་ཡ་བཀའ་མོལ་གནང་དགོས་ཡས་དང་ཨ་ནི་དེ་ཁོ་རང་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་གཟུགས་ཀྱི་སྐོར་ལ་ཡ་དྲིལ་བསྒྲགས་གནང་དགོས་ཡས་དེ་གལ་ཆེན་ཞིག་མཐོང་གི་འདུག་རེད་བ། མ་འོངས་པ་གནས་ཚུལ་ཟེར་མཁན་དེ། ད་སྡུག་པ་ཅིག་མ་ལྷག་པ་ཤོར་འདི་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་འདི་འགན་འདི་སུ་གིས་འཁྱེར་གི་རེད་ཟེར་བ་ཡིན་ན། འཁྱེར་དགོས་ཀྱི་རེད་ཟེར་བ་ཡིན་པ་ཡིན་ན་དཔེར་ན་ང་རང་གི་ཆ་བཞག་པ་ཡིན་ན་སྐུ་སྒེར་ཡིག་ཚང་གི་གཤམ་འོག་གི་ལས་ཀ་བྱེད་མཁན་དེ་གཅིག་དགའ་ལྡན་ཕོ་བྲང་དང་གཉིས། རེད་བ། འོ་འདི་ཁོ་རང་ཚོ་འདི་འཁྱེར་དགོས་ཀྱི་རེད། ཨ་ནི་འདི་གི་མཉམ་དུ་ལ་འཁྲབ་སྟོན་བྱས་བསྡད་མཁན་གྱི་མང་པོ་ཅིག་ཡོད་རེད་བ། ཨ་ནི་འདི་ག་བ་ཡོད་ན་སྟོན་དགོས་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་མི་མང་གི་ངོས་ནས་རེད་བ། འོ་ད་འདི་ང་རང་གི་བསམ་ཚུལ་ཡིན། ད་དེ་རིང་སང་དངོས་གནས་སེམས་འཚབ་ཞེ་པོ་ཞིག་ཡོང་གི་འདུག་རེད་བ། དཔེར་ན་ཆ་བཞག་པ་ད་ལྟ་ང་རང་ཚོ་ད་ལྟ་དེ་ལས་བྱེད་པ་ནི། ད་ད་ལྟ་དེ་ཁ་སོ་ར་ཁ་ནི་ཡ་ར་འགྲོ་ས་ལམ་ཁ་དེ་ལ་རི་སེབ་ཤན་སེན་ཊར་དེ་ལ་ནི་ཁེངས་བསྡད་ཤག་ད། ང་རང་གི་མིག་མཐོང་སོང་རེད་བ། ཁེངས་བསྡད་ཤག་ད། ཨ་ནི་ནད་པ་གང་ག་ཨ་ནི་པའི་ངོས་ནས་ཉི་མ་ལ་སྤྲོད་རེད་བ། ད་ལས་བྱེད་པ་རེད་བ། ཨ་ནི་ཐ་མག་དེ་བ་འཐུང་། འོ་དེ་འདྲས་བྱས་བྱས་ནས་ཨ་ནི་པའི་ཁོ་རང་ཚོ་པའི་པར་འདྲ་ཅིག་བརྒྱབ་བྱས་ནས་ཁོ་ཚོ་ན་བ་ནང་བཞིན་མི་འདུག་ད་མི་ཐུགས་སྤྲོ་བཏང་བ་ནང་བཞིན་ཅིག་བསྡད་ཤག་ཕ་གི། ད་ཡིན་ན་ནད་པ་ཟེར་མཁན་དེ་རེད། ཁོ་སྣང་བ་སྐྱིད་པོ་བསྡད་དགོས་པ་དེ་ཁོ་རང་སྣང་བ་སྐྱིད་པོ་བསྡད་དེ་ཡག་པོ་རེད་དེ། ཡིན་ན་ཡང་རེད་བ། ཁོ་རང་ཚོ་དེ་ནད་ཡམས་དེ་ག་ནས་ཡོང་བ་རེད། ཨ་ནི་དེ་ཡང་དྲི་བ་གཅིག་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དེ་མི་དེ་སློབ་གྲྭ་རེད་བ། དཔེར་ན་ལོ་ཝར་ཊི་སི་བི་རེད། ཨ་པར་ཊི་སི་བི་རེད། དཔེ་སྟོན་སློབ་གྲྭ་རེད། སློབ་གྲྭ་ཚ་མང་པོ་ཞིག་ཡོད་རེད་བ། རྡ་རམ་ས་ལ་ནང་ལ་ད་ང་རྡ་རམ་ས་ལ་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ངོ་ཤེས་པ་དེ་འདྲས་ཀྱི་སྤུ་གུ་དེ་འདྲས་ལ་ཡང་རྔན་པ་རེ་སྤྲད་པར་འགྲོ་རོགས་བྱས། དུག་ལོག་རེ་སྤྲད་པར་འགྲོ་རོགས་བྱས་ཟེར་དུས་ག་ལ་ཁོ་ནང་ལོགས་ལ་བཏང་ཡས་ཕར་བཞག་བཞག་ནས་ང་ཚོ་ལ་དཔེ་དངོས་གནས་དྲང་གནས་ཀྱི་དཔེ་འཛེམ་འཛེམ་ཞེ་པོ་ཞིག་བྱེད་ཀྱི་འདུག་བ། ད་ག་རེ་བྱས་པ་རེད་ལས་བྱེད་ཁོང་ཚོ། ན་ཚ་དེ་གནམ་ནས་མར་བབས་ཡོང་བ་རེད་པས། ས་ནས་ཡར་ཞིང་ཁ་ནས་ཡར་སྟོང་ཁ་ནས་མེད། ང་རང་ཚོ་ན་རྩ་ནས་སྐྱེས་ཡོང་བ་རེད། ག་རེ་ད། མི་མང་འདི་གམ་ཟེར་ན་གི་མི་འདུག་ལས་བྱེད་པ་ན་འགྲོ་གི་འདུག་རྒྱུ་འབྲས་ཀྱི་རེད་ད། རྒྱུ་འབྲས་མ་བཟུང་བའི་གི་ད་ལྟ་ང་ཚོ་ལས་བྱེད་དེ་གཅིག་ཨ་ནི་ང་རང་ཚོ་བོད་གཞུང་གི་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་བསྡད་བཞག་པའི་གི་དྲུང་ཆེ་དྲུང་ཡོན་འོ་ད་དྲང་པོ་མ་བྱས་པ་དེ་ཚང་མ་ད་དེ་ནད་པའི་ནང་འགྲོ་ཡས་ཡིན་པ་རེད། གང་ཡིན་ཟེར་ན། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་བ། སོང་ཙང་འདི་འདྲའི་ཡིན་པའི་གི་སྐབས་དེ་ལ་ད་ལྟ་ངས་སྔོན་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ཀྱི་སྐོར་ལ་ཨ་ནི་ད་ལྟ་ང་རང་ཚོ་གཤམ་འོག་གི་ལས་ཀ་བྱེད་མཁན་བྲེ་ཚང་། བྲེ་ཚང་ཁྱེད་རང་དང་གཅིག་བྱས། ཨ་ནི་ཁྱེད་རང་མཉམ་དུ་འཁོར་འདི་འདྲའི་མང་པོ་ཞིག་ཡོད་རེད་བ། འདི་དང་ཚང་མ་གི་ཨ་ནི་དྲིལ་བསྒྲགས་གནང་དགོས་ཡས་དེ་གལ་ཆེན་རེད། མཁྱེན་སོང་ང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་གི་མི་མང་ལ་ཡ་གསལ་བཤད་གནང་དགོས་ཡས་དེ་གལ་ཆེན་པོ་རེད། འོ་ཡ། གཅིག་བྱས། སྙིང་དོན་དེ་ལ་བལྟས་པ་ཡིན་པ་ཡིན་ན། མ་འོངས་པ། སུ་དང་སུ་ཡིན་ན། ང་རང་ཚོ་མི་མང་ཚང་མ་མཉམ་དུ་ཞུགས། མཉམ་འབྲེལ་གྱི་ཐོག་ནས་ཡ། མཉམ་འབྲེལ་གྱི་ཐོག་ནས་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་བཅར་ཆོག་པ་ཅིག་འདི་འདྲས་ཅིག་ང་རང་ཚོ་བཟོ་དགོས། རྒྱ་གར་དང་རྒྱ་གར་གྱི་དཔོན་རིགས། རྒྱ་གར་གྱི་ཕྱག་ལས་གནང་མཁན་དང་གཅིག་རེད་བ། རྒྱ་གར་གཞུང་གི་ཕྱག་ལས་གནང་བསྡད་མཁན་དང་གཅིག་ཨ་ནི་སྙིང་བསྡུས་དང་ཨ་ནི་ང་རང་ཚོ་ད་ལྟ་སྐུ་སྒེར་ཡིག་ཚང་གི་ནང་ལས་ཀ་བྱེད་མཁན་དང་གཉིས་རེད་བ། མོས་མཐུན་གྱི་ཐོག་ནས་མ་གཏོགས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ། ད་ང་རང་ཚོ་གཅིག་པུ་ལ་ཡ་དེ་འགན་དེ་བཞག་པ་ཡིན་པ་ཡིན་ན། ད་དེ་ཡང་བདེ་པོ་ཡིན་ར་མཐོང་གི་མི་འདུག་སྐུ་སྒེར་ཡིག་ཚང་གི་ད་ལྟ་གཤམ་འོག་གི་ལས་ཀ་བྱེད་མཁན་དང་གཅིག་དགའ་ལྡན་ཕོ་བྲང་ནང་ལས་ཀ་བྱེད་མཁན་སུ་ནི་སྐྱབས་མགོན་རིན་པོ་ཆེ་ཡ་བཅར་ཡས་ཀྱི་འབྲེལ་བ་བྱས་བསྡད་མཁན་གྱི་ལས་སྡེ་ཚན་ག་རེ་ནང་ལ་ཡིན་པ་ཡིན་ན། འདི་མཉམ་དུ་ལ་རྒྱ་གར་དེ་མཉམ་དུ་ལ་ཡ་མོས་མཐུན་གྱི་ཐོག་ནས་ཡ་འགྲོ་དགོས་འདུག་མ་གཏོགས་ཀྱི་ང་ཚོ་མི་གཅིག་པུ་ལ་ཡ་དབང་སྤྲད་པ་ཡིན་ན། ཨ་ནི། ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ག་འདྲ་ཆགས་བསྡད་ཤག་འོ་ཨ་ནི་ཕོ་བྲང་ལ་ཆགས་མ་ཆགས་ཐེ་ཚོམ་རྩ་བ་ཉིད་ནས་མི་འདུག་ཞུ་ཡས་ཡིན་རེད་བ། བྱས་ཙང་འདི་འདྲ་ཡིན་པའི་གི་སྐབས་དེ་ལ་ང་རང་ཚོ་མི་མང་ཚང་མ་གི་སྨོན་ལམ་དང་མཉམ་དུ་ལ་མཐུན་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་གཟུགས་ཀྱི་སྐོར་ལ། ད་ལྟ་ང་རང་ཚོ་དགའ་ལྡན་ཕོ་བྲང་ཨ་ནི་འདི་ནང་བཞིན་ཅིག་གི་ད་ལྟ་སྐུ་སྒེར་ཡིག་ཚང་ལ་ཡ། དྲིལ་བསྒྲགས་གནང་རོགས་གནང་། གསུང་བཞག་རོགས་གནང་ཞུ་ཡས་དེ། ང་རང་ཚོ་ཚང་མས་ཀྱི་རེ་འབོད་ཞུ་རོགས་གནང་ཞུ་ཡས་དེ་ཡིན། ཨ་ནི་ད་རེས་ང་རང་ཚོ་སྦྱིན་བདག་ དང་པོ་གི་ཨ་ནི་ཚེས་19་འཁེལ་འགྲོ་གི་ཡོད་རེད། ཨ་ནི་ཉི་མ་ཁ་ཤས་ཅིག་ནས་ད་ང་རང་ཚོ་འདི་གི་ནང་ད་ང་རང་ཚོ་ད་ལྟ་ཚོགས་འདུ་དེ་ཚོ་ག་ཡིན་ཟེར་ན་ད་དེ་ལ་གྲོས་ཚོགས་དེ་ཚོགས་ཀྱི་ཡོད་པ་སོང་ཙང་སྤྱི་འཐུས་ཀྱི་གྲོས་ཚོགས་དེ་ཚོགས་ཀྱི་ཡོད་པ་སོང་ཙང་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་ཚེས་14་ནས་བྱས་ནས་དབུ་འཛུགས་གནང་གི་ཡོད་པ་སོང་ཙང་རྣམ་པ་ཚོ་མཁྱེན་གྱི་རེད་རེད་བ། བྱས་ཙང་འདི་གི་ནང་ལོགས་ལ་ད་ད་ལྟ་ང་རང་ཚོ་དབུས་ཉམས་པ་སླར་གསོ་གི་ཨ་ནི་གཙོས་པའི་གི་ང་རང་ཚོ་ཚང་མས་ང་རང་ཚོ་དབུས་ཉམས་པ་སླར་གསོ་གི་ནང་ལོགས་གཙོས་པའི་གི་ཨ་ནི་ད་ལྟ་ང་རང་ཚོ་མི་མང་ཚང་མ་གི་བསམ་ཚུལ་དང་དོ་གྲུབ་གཅིག་གི་ཐོག་ནས་ག་རེ་ཡོད་ཟེར་ན་ཨར་ཊི་ཀལ་39། ཡིག་ཆ་ཨང་39་ཡོད་རེད་བ། བྱས་ཙང་འདི་གི་ཐོག་ནས་ད་ད་ལྟ་ང་རང་ཚོ་གྲོས་ཆོད་འདི་ཡང་དག་པ་ཡོང་ཐུབ་ཡས་དང་འདི་ཐག་གཅོད་ཡོང་ཐུབ་པའི་གི་སྨོན་ལམ་འདི་སྐྱོན་རོགས་གནང་། རེ་འབོད་འདི་ཞུ་རོགས་གནང་ཞུ་ཡིན། གྲོས་ཚོགས་རྣམ་པ་ཚོ་ལ་རེད་བ། གྲོས་ཚོགས་འདི་ག་བ་སྤྱི་འཐུས་ཀྱི་གྲོས་ཚོགས་ལ། དེ་རྗེས་གཉིས་དུ་ཨ་ནི་ད་ལྟ་ང་རང་ཚོ་གི་ད་ད་ལྟ་སྐད་འབོད་རྒྱབ་པའི་ཟས་བཅད་ངོ་རྒོལ་ལ་དེ་རེད་བ་མང་པོ་ཅིག་ང་ཚོ་བྱུང་ཡོད། འདི་ག་བའི་གི་ཐོག་ནས་རེད་ཟེར་ན་ང་ཚོ་བཅའ་ཁྲིམས་ལ་དོ་མེད་རྡོག་རོལ་བཏང་བསྡད་མཁན་གྱི་ཁྲིམས་དཔོན་གསུམ་གྱི་ཆེད་དུ་རེད་བ། ཁྲིམས་དཔོན་གསུམ་དཔོན་གྱི་ཁྲིམས་དཔོན་གསུམ་དེ་གི་ཨ་ནི་དམངས་གཙོ་ཡང་དག་པ་དེ་བཅའ་ཁྲིམས་དེ་རྡོག་རོལ་བཏང་བྱས་ནས་བཙན་བཟུང་གི་ཐོག་ནས་ཨ་ནི་ཁོ་རང་ཚོ་ད་ལྟ་ཁྲིམས་མཐུན་ཁྲིམས་དང་མ་མཐུན་པའི་ཁྲིམས་མཐུན་དང་མ་མཐུན་པའི་ཁྲིམས་དང་མ་མཐུན་པའི་གི་ཨ་ནི་བྱེད་ཕྱོགས་ངན་པ་འདི་འདྲས་ཅིག་གི་ནང་ལ་ཁོ་རང་ཚོ་གསུམ་ད་ལྟ་བསྡད་བཞག་ཡོད་རེད་བ། འོ་ཡ་འདི་ཡིན་དུས་ག་ལ་ད་ལྟ་ང་ཚོ་ད་འདི་ཡིན་དུས་ག་ལ་འདི་གི་ཆེད་དུ་ལ་ད་ང་རང་ཚོ་ཉམས་པ་སླར་གསོ་འདི་གི་ནང་ལ་ཞུགས་བསྡད་པའི་གི་ཚང་མ་གི་རེ་འབོད་ལ་ག་རེ་ཟེར་ན་ད་ཁོ་རང་ཚོ་མར་ཐོན་དགོས་ཀྱི་ཡོད་པ་རེད། ཨ་ནི་ང་རང་ཚོ་གྲོས་ཆོད་39་འདི་ཐག་གཅོད་འདི་ཡོང་བའི་གི་སྨོན་ལམ་རྒྱག་ཡས་དང་རེ་འབོད་ཞུ་ཡས་འདི་གལ་ཆེན་རེད། སྨོན་ལམ་འདི་སྐྱབས་མགོན་སུ་ལ་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་རྒྱག་དགོས་ཡས་རེད། ཨ་ནི་རེ་འབོད་འདི་སུ་ལ་ཞུ་དགོས་ཀྱི་ཟེར་ན་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ལ་ཡ་ཚོགས་ཀྱི་ཡོད་ཙང་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཞུ་ཡས་དེ་རེད། སོང་སོང་སོང་། ད་དེའི་གལ་སྲིད་ང་རང་ཚོ་ཐག་བཅད་མ་ཐུབ་པ་ཡིན་པ་ཡིན་ན། ད་ལྟ་ད་རིང་གི་དུས་ཚོད་དེ་ལ་ཨ་ནི་ཡང་སྤྱི་ཟླ་9་པ་བར་དུ་ཡང་འགྱངས་འགྲོ་ཡས་ཀྱི་ཉེན་ཁ་ཞིག་འདུག་བྱས་ཙང་ད་འགྱངས་མི་དགོས་པ་ཅིག་བྱས། ཨ་ནི་འདི་འདྲས་ཅིག་སྒང་ལ་ད་ང་རང་ཚོ་ད་ལྟ་ད་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་གི་དགོངས་ཚུལ་ད་ད་ག་རང་རེད་ཤག་མང་པོ་ཅིག་གི་རེད་བ། ད་ཡིན་ན་ཡང་ག་ཡིན་ཟེར་ན། ག་ཡིན་ཟེར་ན་ཁ་ཤས་ཀྱིས་ཨ་ནི་འདི་གི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ཐེ་ཇུས་བྱས་བྱས་ནས་ཨ་ནི་ཡར་ཚོགས་འདུ་དེ་བ་ཡར་ཚོགས་མ་ཆོག་པ་བྱས། ཨ་ནི་ཡར་མར་གནས་ཚུལ་མང་པོ་ཞིག་ནང་ལོགས་ནས་ད་ཁོ་རང་ཚོ་དམངས་གཙོ་ཡིན་པ་འདི་འགྲོ་སྟངས་རེད་བ། དམངས་གཙོ་གི་འགྲོ་སྟངས་འདི་ད་ད་ག་རང་རེད་ཟེར། ཡིན་ན་དམངས་གཙོ་འདི་སྒྲིག་དང་ཁྲིམས་དང་སྒྲིག་དང་ཁྲིམས་ཀྱི་ནང་ལ་ཡར་འགྲོ་དགོས། སྒྲིག་ཁྲིམས་ཀྱི་ནང་ལ་ཡར་འགྲོ་དགོས་ཡ་ཅིག་ད་ཁྲིམས་དང་མཐུན་པའི་གི་ཨ་ནི་ཡར་ཚོགས་གཙོ་རེད། ཁོ་རང་ཚོ་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་དགོས་ཡ་ཅིག་གལ་ཆེན་རེད་དེ། ཡིན་ན་ཡང་མི་ངན་རེ་རེ་གཉིས་གསུམ་གྱིས་ཨ་ནི་ཚོགས་འདུ་འགྱངས་འགྲོ་ཡས་དང་ཚོགས་འདུ་ཨ་ནི་ང་རང་ཚོ་ཡིན་ན་ད་ག་རེ་ཟེར་རེད། ཐག་བཅད་འགྲོ་ཡས་དང་ཨ་ནི་སྐད་ཆ་ག་རེ་ཡིན་ན་ཐག་མ་ཆོད་པ་བྱས་དེ་འདྲས་ཀྱི་སྒང་ལ་ཡར་བཞེངས་འགྲོ་ཡས་དང་མང་པོ་ཞིག་འཁེལ་གྱི་ཡོད་པ་སོང་ཙང་ཨ་ནི་ཁོང་ཚོ་གི་སྲིད་བྱུས་འདི་ཟིན་མི་ཡོད་པ་སོང་ཙང་ཨ་ནི་རྣམ་པ་ཚོ་ད་ལྟ་དེ་ང་རང་ཚོ་ཉམས་པ་སླར་གསོ་ནང་ལ་ཡོད་པའི་གི་ཚོགས་མི་རྣམ་པ་ཚོ་ས་གནས་ག་བ་ལ་ཡོད་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ལྟ་ལས་འགུལ་འདི་རྒྱ་ཆེ་རུ་དང་གཏིང་ཟབ་ཏུ་སྤེལ་རོགས་གནང་། འཆར་གཞི་དང་ལྡན་པ་ཞིག་གནང་རོགས་གནང་ཟེར་ཚང་མར་ཞུ་གི་ཡོད། རྡོ་རྗེ་རྒྱལ་མཚན་ནས་བཀྲ་ཤིས་བདེ་ལེགས།